རྣམ་པ་ཚོ་སྐུ་ཁམས་བཟང་། ལོ་ལྟར་ཕྱི་ཟླ་2པའི་ཚེས་4ཉིན་རྒྱལ་སྤྱིའི་སྟེང་འབྲས་ནད་ཉིན་མོ་སྲུང་བརྩི་གནང་བཞིན་ཡོད་པ་ལྟར། རྒྱ་གར་དུ་ཡོད་པའི་བོད་ཀྱི་འབྲས་ནད་ཚོགས་པའི་ངོས་ནས་ཀྱང་བོད་མི་རྣམས་ཀྱི་ཁྲོད་དུ་ཁྲག་ཤེད་དང་གཅིན་སྙི་ལ་སོགས་པ་བརྟག་དཔྱད་བྱེད་པ་སོགས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་འབྲས་ནད་སྐོར་ལ་གོ་རྟོགས་ལས་འགུལ་སྤེལ་བཞིན་ཡོད་པ་རེད། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་དུ་བོད་ཀྱི་འབྲས་ནད་ཚོགས་པའི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་ཕྱི་ལོ་2014ལོའི་ལོ་མཇུག་ནས་བཟུང་བོད་ཀྱི་འབྲས་ནད་ཚོགས་པའི་ལས་གཞི་འགོ་འཛུགས་བྱས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་འབྲས་ནད་སྐོར་ལ་གོ་རྟོགས་ཀྱི་ལས་འགུལ་འདྲ་མིན་སྤེལ་བཞིན་ཡོད་པའི་སྐོར་དང་། དེ་བཞིན་བོད་ཀྱི་གསོ་བ་རིག་པའི་སྨན་གྱི་འབྲས་ནད་སྔོན་འགོག་དང་བཅོས་ཐབས་སོགས་ཀྱི་ཐད་ལ་བོད་ཕྱི་ནང་གཉིས་སུ་བོད་ཀྱི་གསོ་བ་རིག་པ་སློབ་སྦྱོང་གནང་ནས་སློབ་མཐར་ཕྱིན་ཡོད་པའི་སྨན་པ། ཨ་རིའི་ཝེ་སི་ཀོན་སིན་གཙུག་ལག་སློབ་གྲྭ་ཆེན་མོའི་སེམས་ཀྱི་འཕྲོད་བསྟེན་ཞིབ་འཇུག་ཁང་དུ་ཕྱག་ལས་གནང་བཞིན་པའི་འབུམ་རམས་པ་ཊོ་ནི་ཊེ་ཌི་ཝེལ་ལགས་དང་མཉམ་དུ་གདན་འདྲེན་ཞུ་རྒྱུ་ཡིན། རྣམ་པ་གཉིས་ཀ་དེ་རིང་སི་ཀེབ་བརྒྱུད་ལས་ང་ཚོའི་ལས་རིམ་འདི་ནང་ཕེབས་ལ་ཐུགས་རྗེ་ཆེ། ཐོག་མར་ངས་ངོ་སྤྲོད་ཞུ་ཡ་ནང་བཞིན་གྱི་ལོ་རྟག་པར་སྤྱི་ཟླ་2པ་གི་ཚེས་4ཡིན་ན་ནི་འཛམ་གླིང་སྟེང་གི་ད་འབྲས་ནད་ཀྱི་ཉིན་མོ་ཟེར་སྲུང་བརྩི་བྱས་ནས། དེ་ལ་ཅིག་གོ་རྟོགས་སྤེལ་དེ་འདྲའི་ལས་འགུལ་མང་པོ་ཅིག་སྤེལ་བཞིན་པ་རེད། ད་འདིའི་ཆ་ཅིག་འཛམ་གླིང་འབྲས་ནད་ཞིབ་འཇུག་ཐེབས་རྩ་ཚོགས་པ་གི་ཞིབ་འཇུག་དེ་ཡ་ཙ་ན་འཛམ་གླིང་ཁྱོན་ཡོངས་སུ་ད་ལྟའི་ཆ་ཡིན་ན་ཅིག་འབྲས་ནད་ཕོག་པའི་མི་གྲངས་ས་ཡ་18ལྷག་ཅིག་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་འདུག་ཨ་ནི་ཊོ་ནི་ལགས། ད་འབྲས་ནད་ཟེར་ཡ་དེ་ཀེན་སར་ཟེར་ཡ་དེ་ག་འདྲ་ཅིག་ན་ཚ་ག་འདྲ་ཅིག་ག་གོ་དགོས་པ་རེད། རྒན་ཕ་དོན་རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ཚེ་བརྟན་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཚུལ་ཁྲིམས་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་གསན་མཁན་ཚང་མ་རྣམས་ལ་ཡང་ད་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡོད། ད་ཀེན་སར་ཟེར་ཡ་དེ་དངོས་གནས་བྱས་ན་ང་ཚོ་དེ་ཕྲ་ཕུང་དེ་རྩ་མེད་དུ་འཕེལ་ཡ་དེ་ད་ངོ་བོ་གཅིག་ཡོད་རེད། ད་ཐོག་མར་དེ་ཀེན་སར་སྐྱེ་བའི་གི་རྫས་ཡང་ན་དུག་ཡང་ན་སྲིན་འབུ་ཕྲ་ཕུང་ནང་ལ་འཛུལ་ནས་དེ་ནས་འགོ་ནད་སྔོན་འགོག་མ་ལག་དེ་ཆེད་ལས་དེ་ཉམས་ནས་དེ་ནས་ཕྲ་ཕུང་གི་DNAརིགས་རྒྱུད་ཀྱི་ཁྲི་ཀར་དེ་འཕྲོ་འགྱུར་ཆགས་ནས་མུ་ཊེ་ཤན་ཆགས་ནས་དེ་ནས་ཕྲ་ཕུང་རེ་རེ་རང་སྟོབས་ཀྱི་རང་ལུས་འཕེལ་ཡ་གི་ནུས་པ་དེ་ཆགས་ཡོང་གི་རེད། ད་རྒྱུ་རྐྱེན་གཙོ་བོ་དེ་འཕྲོ་འགྱུར་གྱི་ཆགས་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ད་རྫས་དཔེར་ན་རྫས་འདྲ་མི་འདྲ་ནང་ལ་དེ་ཁ་ལག་ཟ་ཡ་གི་རྫས་དེ་ཡང་ན་ཁོར་ཡུག་གི་རྫས་དུག་ཡང་ན་སྲིན་འབུ་pathogens ཨ་ནི་ཡང་ན་དེ་chronic stress དཔེར་ན་རླུང་འཕར་ཡ་དེ་ཡང་ན་དཀའ་ངལ་འཕྲད་ཡ་དེ་དེ་ཚང་མ་དེ་གཟུགས་པོ་ནང་ལ་ཡ་གི་ཕྲ་ཕུང་དེ་ཚོ་ད་རྒྱུན་ལྡན་མ་ཡིན་པ་ཆགས་ནས་དེ་ནི་རྡོག་རྡོག་འདྲ་པོ་ཅིག་འབྲས་ནད་ཆགས་ཡོང་གི་རེད་ལ། རེད། ད་འཛམ་གླིང་གི་སྨན་གྱི་སྒང་ནས་ན་ད་འདི་ཆ་ཡིན་ན་དཔེ་རྩ་བ་ཉིད་ནས་ཁོ་རང་ལ་ཅིག་དྲག་སྐྱེད་བྱུང་བ་གི་དེ་འདྲའི་གི་ཐབས་ཤེས་ཕལ་ཆེར་ཅིག་ཐུབ་གི་མེད་པ་འདྲ་བོ་ཅིག་རེད་བ། དེ་ཅིག་དེ་ག་འཛམ་གླིང་ནང་ན་ཅིག་སྤྱིར་བཏང་ཀེན་སར་ཟེར་ན་རེད། འབྲས་ནད་གི་ཅིག་དཀའ་ངལ་ག་འདྲ་ཡོད་པ་རེད་འཛམ་གླིང་ཁྱོན་ཡོངས་ལ། ད་འཛམ་གླིང་ཁྱོན་ཡོངས་ལ་ད་དེང་སང་དེ་འབྲས་ནད་ཀྱི་ཡོང་རྒྱུ་གི་མི་དེ་ཚོ་ས་ཡ་18ཁྱེད་རང་གིས་གསུངས་པ་ནང་བཞིན་ད་རང་ཡོད་རེད། ཨ་ནི་དེ་བརྒྱ་ཆ་100ལས་དེ་ཕལ་ཆེར་ཧ་ལམ་20དེ་ཚང་མ་ཐ་མག་འཐེན་གྱི་ནས་བྱུང་གི་རེད། ད་བརྒྱ་ཆ་100ནས་10ཐམ་པ་དེ་རྒྱགས་པ་ཆགས་ཡ་དེ་ཁ་ལག་མགྱོགས་པོ་ཟ་ཡ་དེ་དཔེར་ན་རྫས་འདྲ་མི་འདྲ་ཁ་ལག་ནང་ལ་ཟ་ཡ་དེ་ཨ་ནི་ཕལ་ཆེར་དེ་བརྒྱ་ཆ་100ལས་15དེ་སྲིན་འབུ་infections དེ་ད་འགོ་ནད་མ་ལག་དེ་ནས་ཉམས་ལེན་ཆགས་ནས་དེ་ནས་རེད། གཞན་པ་ཚང་མ་སོ་སོ་གི་རིགས་རྒྱུད་ནས་ཆགས་ཀྱི་རེད། ད་ཕལ་ཆེར་བརྒྱ་ཆ་100ལས་50དེ་ཚང་མ་གི་ཁོར་ཡུག་དང་ཁ་ལག་དེ་འཕྲོ་འགྱུར་གྱི་མ་ལག་འཕྲོ་འགྱུར་ནི་ནང་ལ་ཆགས་ཡ་དེ་ད་ཡོང་གི་རེད། དེ་ནས་ང་ཚོ་དེ་འཛམ་གླིང་དེང་སང་དེ་དུག་འདྲ་མི་འདྲ་རྫས་འདྲ་མི་འདྲ་ཆགས་ཡོང་ནས་དེ་ནས་ང་ཚོ་དེ་འབྲས་ནད་ཕལ་ཆེར་དེ་ང་ཚོ་འཛམ་གླིང་ནང་ལ་དེ་ན་ཚ་ཉེན་ཁ་ཆེ་ཤོས་དེ་ཨང་ཀི་དྲུག་པ་དེ་ཆགས་བསྡད་ཡོད་རེད། རེད། ཚུལ་ཁྲིམས་རྡོ་རྗེ་ལགས། ད་ཁྱེད་རང་གི་ངོས་ནས་བོད་ཀྱི་འབྲས་ནད་ཚོགས་པ་ཟེར་ནས་ཚོགས་པ་ཅིག་བཙུགས་ནས་དམིགས་བསལ་གྱི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ད་འབྲས་ནད་བྱུང་ཡོད་པ་དེ་འདྲ་ལ་ཅིག་འབྲས་ནད་ཀྱི་ནད་ཀྱི་སྐོར་ལ་གོ་རྟོགས་སྤེལ་ཡ་དང་དེ་ལ་ཅིག་ད་ཅིག་རོགས་རམ་བྱས་དེ་འདྲའི་ལས་དོན་མང་པོ་ཅིག་སྤེལ་གྱི་འདུག་ལྷག་པར་དུ་ཁྱེད་རང་གི་ཚོགས་པ་དེ་ངོ་སྤྲོད་ཅིག་བྱོས་ར། ག་རེ་བྱས་ནས་ཁྱེད་རང་གི་འབྲས་ནད་ཚོགས་པ་དེ་འདྲ་ཅིག་འཛུགས་དགོས་བྱུང་སོང་། ཨོ་ད་ང་ཚོའི་ཚང་མ་ལོ་ལ་ཡ་གསན་མཁན་ལྷན་རྒྱས་ཚང་མ་ལོ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་རྒན་དཔལ་ལྡན་ལགས་ལ་ཡ་དེ་རིང་ང་ཚོ་འདུག་སེ་གོ་སྐབས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ། ཨ་ནི་སྨན་པ་ཀྲོ་ནི་ལགས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ང་ཚོ་བོད་ཀྱི་འབྲས་ནད་ཚོགས་པ་འདི་2014ལོ་མཇུག་ཏུ་འགོ་བཙུགས་བཞག་པ་ཅིག་ཨ་ནི་2015གི་དུས་སུ་དེབ་སྐྱེལ་བྱུང་བཞག་པའི་ཚོགས་པ་ཞིག་ཆགས་བསྡད་ཡོད་རྒྱ་གར་གཞུང་ལ། ད་སྤྱིར་བཏང་གི་ཚོགས་པའི་གི་ཐོག་མ་ཡ་བཙུགས་དགོས་ཡ་གི་དམིགས་ཡུལ་གཙོ་བོ་འདྲ་བོ་འདི་ང་སོ་སོ་ཡ་རྒྱ་གར་ཀེན་སར་ཚོགས་པ་འདི་འདྲའི་ལས་ཀ་བྱེད་པའི་སྐབས་སུ་ཡ་རྒྱལ་སྤྱིའི་གི་འདི་འདྲའི་གི་ཡ་ད་སྐྲན་ནད་ཀྱི་ལྷན་ཚོགས་འདྲ་བོ་ཞིག་འདི་འདྲའི་གི་ཚོགས་འདུ་ཞིག་ལ་ཡང་མཉམ་ཞུགས་བྱེད་ཡ་གོ་སྐབས་བྱུང་སོང་། དེ་གོ་སྐབས་བྱུང་བའི་སྐབས་སུ་ཡ་ཨ་ནི་རྒྱལ་ཁབ་ཆེ་ཆུང་མ་ལྟོས་པ་ཡ་ཆ་ཚང་ལ་ཡ་སྐྲན་ནད་སྔོན་འགོག་གི་ལས་འཆར་གྱི་ཡ་ཚོགས་པ་ཡོད་བསྡད་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡ་དེ་ལས་འཆར་ཡོད་བསྡད་པ། ཨ་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་དུ་སྤྱི་ལྷན་དུ་བཏང་ཡོང་དུས་གཅིག་ཀེན་སར་གྱི་སྔོན་འགོག་ཐོག་ལ་ཡ་ལས་འཆར་དམིགས་བསལ་མེད་བསྡད་པ། ཚོགས་པ་མེད་བསྡད་པ། དེ་འདྲ་ཅིག་ཐུགས་སྣང་བྱུང་བྱས་བྱས་ནས་ཡ། ཨ་ནི་ད་འདུག་སེ་ཚོགས་པ་འདུག་སེ་འགོ་འཛུགས་འདུག་སེ་བྱས་པ་རེད། ཨ་ནི་དམིགས་ཡུལ་གཙོ་བོ་འདྲ་བོ་འདི་ཡ་ཅིག་ང་རང་ཚོ་བཙན་བྱོལ་སྤྱི་ཚོགས་སྤྱིའི་ནང་ལོགས་ལ་ཡ་ཀེན་སར་གྱི་ཁོ་རང་ཚོ་སྔོན་འགོག་ཐོག་ནས་ལས་འཆར་བརྩམས་ཡ། ལྷག་པར་དུ་ཡ་ཀེན་སར་གྱི་ན་ཚ་ན་བཞིན་པའི་གི་ཡ་ནད་པ་དེ་ཚོ་ལ་ཡ་སྨན་བཅོས་མཐུན་རྐྱེན་རོགས་པ་བྱ་ཡ། ཨ་ནི་གསུམ་པ་དེ་ཡ་ད་སྤྱིར་བཏང་གི་ཡ་ནད་བཞིན་པ་ད་ནད་ཚ་ཡ་ཀེན་སར་སྙུང་བྱས་བྱས་ནས་དྲག་སྐྱེད་མེད་པ་ནད་པ་དེ་ཚོ་ལ་ཡ་ཨ་ནི་ཁོ་རང་ཚོ་ལ་ཡ་ཅིག་ད་ཟུག་བཅག་གི་བརྒྱུད་རིམ་ན་རེད། འོ་ད་ང་ཚོ་མཐའ་མ་གི་ཡ་འདས་ཤོས་ཀྱི་ཟླ་བ་ཁ་ཤས་དེ་གི་ནང་ལོགས་ལ་ཡ་མཐུན་རྐྱེན་ག་རེ་ག་རེ་སྦྱར་ཐུབ་ཡ་འདུག་དེ་གི་ཐོག་ནས་ཡ་མཐུན་རྐྱེན་སྦྱར་ཡ་གི་འབད་བརྩོན་འདུག་ཞུ་གི་ཡོད་ཟེར་ཞུ་ཡ་ཡིན། དེ་བཟོ་ཡོད་མ་རེད། རེད། ཚུལ་ཁྲིམས་རྡོ་རྗེ་ལགས། ད་ཁྱེད་རང་གིས་དེ་འདྲའི་རོགས་པ་མང་པོ་བྱེད་ཀྱི་འདུག་རྩ་བའི་ཆ་ནས་ཀེན་སར་ད་འབྲས་ནད་ཟེར་ཡ་དེ་ལ་རིགས་མ་འདྲ་བ་མང་པོ་ཞིག་འདུག་བ། ཡིན་ན་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ཅིག་ན་ཚ་མང་ཤོས་དེ་ག་འདྲས་བྱུང་གི་འདུག་ད་ངས་ཌོག་ཊར་དེ་འདྲ་ལ་སྐད་ཆ་བཤད་དུས་སྒང་ལ་བོད་པ་མང་པོ་རྒན་རྒོན་དེ་འདྲ་མང་པོ་ཅིག་ལ་ཅིག་ཕོ་བ་གི་ཀེན་སར་དེ་མང་ང་འདུག་ཟེར་དེ་འདྲ་ཞིག་གོ་གི་འདུག་ཡང་དེ་བདེན་པ་རེད་པས། རྩ་བའི་ད་ཁྱེད་རང་གི་ཉམས་མྱོང་གི་སྒང་ནས་ཀེན་སར་འབྲས་ནད་མང་ཤོས་དེ་ག་རེ་དགོངས་པ་བྱུང་གི་འདུག་བོད་པ་དེ་ཚོ་ལ། ཨོ་འདི་རེད། ད་སྤྱིར་བཏང་གི་དེ་སྔོན་གྱི་ཡ་2009་གི་དེ་འདྲ་བཙན་བྱོལ་བོད་མིའི་བསྐྱར་ཞིབ་ནང་དུ་ལྟ་ཡིན་པ་ནི་ཡ་ཨ་ནི་ཕོ་བ་ཀེན་སར་དེ་མང་ཤོས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོའི་ཅིག་ཀེན་སར་ཚོགས་པ་ནང་ལོགས་སླེབས་པ་དེ་ད་བོད་མི་སྤྱི་ཡོངས་ཀྱི་ནད་པ་ཅིག་ཞུ་ཐུབ་ཀྱི་མ་རེད། ཡིན་ན་ཡང་ང་ཚོའི་ནད་པ་འདུག་སེ་ཡོང་བསྡད་པ་ནང་ལོགས་ནས་ཡ་མང་པོ་ཞེ་པོ་ཅིག་ཡ་ཕོ་བ་དེ་ཤུགས་ཆེ་ཤོས་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཞུ་དུས་ཨ་ནི་ཕོ་བ་ཅིག་སྐྲན་ནད་སྙུང་མཁན་མང་པོ་ཞེ་པོ་ཅིག་བྱས། ཨ་ནི་ཡང་སུ་འདི་ཡ་བུད་མེད་ནང་ལོགས་ལ་ཡ་ཅིག་ནུ་མའི་སྐྲན་ནད་ཡོད་བསྡད་པ་མང་པོ་ཡོད་རེད། ཨ་ནི་ཡང་ཅིག་བུ་སྣོད་ཀྱི་སྐྲན་ནད་མང་པོ་བྱུང་སོང་། ཨ་ནི་ལྷག་པར་དུ་ཡ་ད་ལྟ་ཅིག་མཆིན་པའི་གི་གཉན་ཚད། ཨ་ནི་ཧེ་པ་ཊའི་ཊིས་བི་རྐྱེན་པས་ཡིན་ན་རེད། ད་མཆིན་པའི་གི་ཡ་འོ་ད་ཀེན་སར་དེ་འདྲ་ཆགས་བསྡད་པ་དེ་འདྲའི་མང་པོ་ཡོད་རེད། དེ་ཡིན་དུས་ད་གཙོ་བོ་དེ་ནི་མང་ཤོས་འདི་ཚང་མ་མཉམ་དུ་འདུག་སེ་བསྡོམས་ཡོང་དུས་ཨ་ནི་ཕོ་བ་དེ་མང་ཤོས་འདུག་ཆགས་བསྡད་འདུག་ང་རང་ཚོ་ཚོགས་པའི་གི་ཅིག་ནད་པ་དེ་ཚོ་ད་ང་ཚོ་ལོ་རེ་ལ་ཡ་ནད་པ་30་40་འདུག་ལྟ་ཐུབ་ཀྱི་ཡོད་རེད། འདི་ལྟ་བ་ནང་ལོགས་ནས་མང་པོ་ཞེ་པོ་ཅིག་ཡ་ཕོ་བ་རང་ལ་ཤུགས་ཆེ་ཡོང་གི་འདུག་ལགས། རེད། ཌོག་ཊར་ཁྲོ་ནི་ལགས། ད་ལྟ་ཚུལ་ཁྲིམས་རྡོ་རྗེ་གིས་གསུངས་པ་ནང་བཞིན་གྱི་ད་ཕོ་བ་གི་སྐྲན་ནད་དེ་ཤུགས་ཆེན་པོ་བྱུང་སྐོར་ཟེར་གྱི་ཡོད་རེད་བོད་སྤྱི་ཚོགས་ལ། རྩ་བའི་ཨ་ནི་ད་ཕོ་བ་གི་སྐྲན་ནད་དེ་རྒྱུ་རྐྱེན་ག་འདྲས་ཅིག་ག་འཁེལ་གྱི་ཡོད་རེད། ང་ཚོས་གཟབ་གཟབ་ག་རེ་བྱེད་དགོས་ཀྱི་ཡོད་རེད། བོད་པ་སྤྱི་ཚོགས་ལ་དེ་འདྲས་བྱུང་གི་ཡོད་ན། ལགས་སོ། རྒན་ལགས། ད་ང་ཚོ་བོད་མི་གི་ལྟ་བ་ལ་ཡིན་ན་འབྲས་ནད་ཚང་མ་དེ་ང་ཚོ་དྭངས་མ་མ་ཞུ་བ་ནས་སྐྱེ་ཡོང་གི་རེད། ད་དྭངས་མ་མ་ཞུ་ཡིན་ན་དེ་ནི་ཁ་ལག་གཙང་མ་མ་ཡིན་པའི་ཆ་ནས་དེ་རྫས་འདྲ་མི་འདྲ་ཟ་ནས་དེ་ནི་དེ་ད་རང་དེ་ལུས་ཟུངས་བདུན་དེ་ད་རྒྱུན་ལྡན་མ་ཡིན་པ་ཆགས་ཡོང་གི་རེད། ཨ་ནི་གཙོ་བོ་ཆ་ནས་དེ་སྔོན་འགོག་ད་ནི་ཡིན་ན་དེ་ནི་ང་ཚོ་དེ་ཁ་ལག་འཛེམ་བྱས་ནས་དེ་ཁ་ལག་རུལ་རྒྱུ་མ་ཟ་ནས་ད་ཁ་ལག་རྙིང་པ་མ་ཟ་ནས་ཁ་ལག་པི་རི་སར་བྱས་ནས་ད་རྫས་འདྲ་མི་འདྲ་ནང་ལ་བླུགས་ཡས་དེ་མ་ཟ་ཡས་དེ་ཧང་སང་ཡས་དེ་གལ་ཆེན་པོ་རེད། ཨ་ནི་དེང་སང་གང་ལ་ཡང་དེ་ཁ་ལག་སི་པན་ནང་ལ་མང་མང་བཙོ་ཡས་དེ་ད་དགའ་ཡོང་གི་རེད་ར། ཨ་ནི་བྱས་ཙང་དེ་ཡང་འཛེམ་བྱས་ནས་ཡིན་ན་དཔེ་ཕན་ཐོགས་ཡོང་གི་རེད། སྔོན་འགོག་རེད། ང་ཚོ་བོད་པ་དེ་ཚོ་སི་པན་མང་པོ་ཞེ་པོ་ཟ་གི་འདུག་ཨ། ཞོགས་པ་སྔ་པོ་ནས་སྒོང་ང་གི་ནང་སི་པན་བརྒྱབ་དེ་འདྲས་གཏོང་དུས་གི་ང་འདི་ག་འདྲས་ཡིན་ན་བསམ་བསམ་བྱེད་དུས་དངོས་གནས་དེ་ཚོ་གཟབ་གཟབ་ཞེ་དྲག་བྱེད་དགོས་ཀྱི་ཡོད་ས་རེད། ཨ་ནི་ཚུལ་ཁྲིམས་རྡོ་རྗེ་ལགས། ཁྱེད་རང་ག་རེ་དགོངས་ཀྱི་འདུག་བོད་པ་དེ་ཚོ་ལ་དངོས་གནས་ཀྱི་ད་ཕོ་བ་གི་སྐྲན་ནད་དེ་ཡོང་དུས་གི་ལ་ང་ཚོ་དེ་མ་ཡོང་བ་ལ་ཁྱེད་རང་ཚོ་ལས་དོན་སྤེལ་དུས་གི་ལ་ཅིག་ཐབས་ཤེས་འདྲ་བོ་དང་ཨ་ནི་མི་ལ་གོ་རྟོགས་འདྲ་བོ་ག་རེ་སྤེལ་གྱི་ཡོད། ཨོ་ད་ང་ཚོའི་གི་ད་ལྟ་ལས་འཆར་དེ་བརྩམས་དུས་སྐབས་སུ་ཡ་ཨེམ་ཆི་ཆེད་ལས་པ་དེ་འདྲའི་ཞུ་བྱས་ནས་ཡ་དང་པོ་དེ་ཡ་ཀེན་སར་གྱི་ཡ་གཞི་གཙོ་བོ་དེ་ག་རེ་བྱས་ནས་ཡོང་གི་རེད། ཨ་ནི་སྤང་བྱ་དང་ག་རེ་ཡོད་རེད། བླང་བྱ་ག་རེ་ཡོད་རེད། དེ་འདྲའི་ཚང་མ་རོ་ཅིག་ངོ་སྤྲོད་ཞུ་གི་ཡོད་རེད། ལྷག་པར་དུ་ཡ་རྟགས་མཚན་ག་རེ་ག་རེ་ལྡན་གྱི་རེད། དེའི་ཐོག་ལ་ངོ་སྤྲོད་ཅིག་ཞུ་གི་ཆེད་རེད། གཉིས་དུས་ནས་ཡ་ང་ཚོའི་གི་H. pylori stool test རེད་བ། འདི་བཙོག་པའི་བརྒྱུད་ནས་ད་ལྟ་ཆབ་ཆེན་བརྒྱུད་ནས་ཡ་ད་ལྟ་ནད་འབུ་ཅིག་ད་ལྟ་ཕོ་བ་ནང་ལོགས་བསྡད་དེ་H. pylori འདི་ཡ་འདི་ཡི་གལ་སྲིད་སྨན་བཅོས་དུས་ཐོག་ལ་བྱེད་མ་ཐུབ་པ་ཡིན་ན་ཡང་རྒྱུན་རིང་པོ་ཞེ་པོ་ཅིག་ཆགས་པ་ནས་མ་འོངས་པ་ལ་ཕོ་བ་གཉན་ཚད་ཆགས་ཡ་དང་ཕོ་བ་ནང་རྨ་ཆགས་ཡ་དང་མ་འོངས་པ་འདི་ཀེན་སར་འགྱུར་ཡ་གི་ཉེན་ཁའི་གི་གཞི་ཅིག་ཆགས་དུས་འདིའི་ཐོག་ལ་ང་ཚོ་འབད་བརྩོན་ཞུ་གི་ཡོད། ད་ང་ཚོའི་གི་བོད་པའི་གི་གཞིས་ཆགས་ཡ་ད་ཀྲུ་ཀྲིང་པི་པི་གི་ཡ་གཞིས་ཆགས་ཆ་ཚང་རོ་ཅིག་ད་སྐོར་ཡོད་ཟེར་ན་འགྲིག་གི་ཡོད་རེད། ལྷག་པར་དུ་ཡ་ང་ཚོ་ད་ལོ་ནེ་པཱལ་ལ་དེ་འདྲ་འགྲོ་ཐུབ་པ་བྱུང་སོང་བོད་པའི་གཞིས་ཆགས་དེ་ཚོ་ལ། འདི་ནི་དེ་རེད། ལྷག་པར་དུ་ང་ཚོའི་གི་ཡ་དོ་སྣང་བྱེད་ཡ་དེ་ང་ཚོའི་ངོས་ནས་ད་ཨེམ་ཆི་ཁོ་རང་ཚོ་ཆེད་ལས་པ་མང་པོ་ཞེ་པོ་ཅིག་དེ་འདྲ་ཞུ་གི་རེད། ཁོ་རང་ཚོ་ཚང་མས་གི་ཡ་མ་འོངས་པ་ལ་ཕོ་བ་གི་དེ་འདྲའི་གི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཀེན་སར་དེ་འདྲའི་སྔོན་འགོག་བྱེད་དགོས་ཀྱི་ཡོད་ན་ཨ་ནི་endoscopy screening endoscopy དེ་ངེས་པར་དུ་བྱེད་དགོས་རེད། དེ་ཡང་སེ་ཡང་སེ་frequent endoscopy བྱེད་ཐུབ་པ་ཡིན་ན་འདི་ནང་ལོགས་ལ་ཡ་གལ་སྲིད་ཕོ་བ་ལ་ཡ་ནད་འབུ་དེ་ཡོད་པ་ཡིན་ན་ན་ཚ་དེ་ཡོད་པ་ཡིན་ན་དེ་སྔོན་དུས་ནས་ཤེས་ཐུབ་པ་ཡིན་ན་ཡང་ཁོ་སྨན་བཅོས་ཡོང་གི་འདུག་མང་པོ་ཞེ་པོ་ཅིག་ཡ། མཐའ་མ་འདྲ་ཅིག་ལ་སླེབས་ཡོང་དུས་ཨ་ནི་དཀའ་ལས་ཁག་པོ་ཆགས། ཨ་ནི་སྐབས་རེ་ག་རེ་ལ་ཡ་གཤག་བཅོས་ཡོད་བསྡད་པ་དྲག་སྐྱེད་ཡག་པོ་བྱུང་བསྡད་པ་ཡོད་རེད། ག་རེ་ལ་ཡ་ཨ་ནི་གཤག་བཅོས་ཡ་མེད་བསྡད་པ་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་ཡོད་རེད་ལགས་ཀྱི་ལགས། རེད། ཚུལ་ཁྲིམས་རྡོ་རྗེ་ལགས། ད་ལྟ་ཁྱེད་རང་ཟེར་ཡ་ནང་བཞིན་རེད། ད་གི་འབྲས་ནད་དེ་མ་བྱུང་ཡོང་བ་ན་ཐེངས་དང་པོ་བརྟག་དཔྱད་བྱས་ནས་ཁོ་རང་ཧ་གོ་བ་ཡིན་ན་ཨ་ནི་དེའི་སྨན་གཤག་བཅོས་བྱས་ནས་འགོག་ཡ་ཡིན་ན་རེད། སྨན་གྱིས་འཇོམས་ཡ་དེ་འདྲ་བྱེད་ཐུབ་ཀྱི་འདུག་བ། ད་ ད་ཐེངས་དང་པོ་ཧ་གོ་ཡ་ལ་ག་འདྲ་ཞིག་ནས་ཧ་གོ་དགོས་པ། ད་བོད་ཀྱི་སྤྱི་ཚོགས་ད་ལྟ་རྒྱ་གར་ནང་རེད་ན་སྨན་གྱི་ཆ་རྐྱེན་དེ་འདྲའི་ཡག་པོ་ཡོད་པ་མ་རེད། ལམ་སང་སོང་ངས་ཨེན་ཌོ་སི་ཀོ་པི་དེ་འདྲའི་ཅིག་ཞིབ་འཇུག་བྱེད་ཡ་དང་བརྟག་དཔྱད་བྱེད་ཡ་གི་ཆ་རྐྱེན་དེ་འདྲའི་ཁག་པོ་རེད་བ། ཨ་ནི་གནས་སྟངས་ག་འདྲའི་ཅིག་གི་འོག་ནས་ད་ངས་བརྟག་དཔྱད་བྱེད་དགོས་གི་བསམ་བསམ་ཅིག་གི་ཚོར་བ་ཡོང་གི་རེད། ན་ཚ་དེ་ན་ཚ་ཡིན་ན། ཨོ་ད་སྤྱིར་བཏང་གི་ད་ལྟ་ཕོ་བ་སྔོན་ནས་ཡ་མང་པོ་ཞེ་པོ་ཅིག་སྙུང་བསྡད་པ་བྱས། ལྷག་པར་དུ་ད་ལྟ་ཕོ་བ་ན་བྱས་ནས་གལ་སྲིད་ད་ལྟ་ནམ་རྒྱུན་གྱི་ཕོ་སྨན་དེ་འདྲ་ཕོ་བ་གི་སྨན་དེ་འདྲ་ཟ་ནས་བཟོ་བྱ་ག་རེ་མཚམས་མཚམས་ལ་ཡ་ཕོ་བ་མ་བདེ་བ་དེ་འདྲ་བྱུང་བྱས་ནས་ཡང་ག་རེ་ལ་ཡ་འགྲིག་བསྡད་པ་དེ་འདྲ་ག་རེ་ཡ་སྨན་མུ་མཐུད་ནས་བཞག་བྱས་ནས་ཡ་དྲག་ཁྱོན་ནས་མེད་པ་དེ་འདྲ་ཡིན་པས་ན། ངེས་པར་དུ་ཨེམ་ཆི་བསྟེན་དགོས་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ལྷག་པར་དུ་ཨེན་ཌོ་སི་ཀོ་པི་དེ་སྤྱིར་བཏང་གི་རྒྱ་གར་ད་རེས་ཀྱི་ས་ཆ་མཐུན་རྐྱེན་ད་སྔོན་མ་རྩིས་བྱས་ན་ཞེ་དྲག་ཡག་ཆགས་ཡོད་རེད། ལྷག་པར་དུ་ད་ལྟ་རྡ་རམ་ས་ལ་གནས་སྡོད་ཞུ་མཁན་ཡིན་ན་ཌོག་ཊར་ཚེ་བརྟན་ལགས་ཁོ་རང་ཚོའི་བརྒྱུད་ནས་བདེ་ལེགས་སྨན་ཁང་ཡོད་པ་རེད། དེ་ནང་ལ་ཨེན་ཌོ་སི་ཀོ་པི་གནང་གི་ཡོད་རེད། དེ་མིན་གྱི་ཡ་ད་ལྡི་ལི་དང་དེ་ཚོ་ལ་ད་ཨེན་ཌོ་སི་ཀོ་པི་མཐུན་རྐྱེན་ཡག་པོ་ཡོད་རེད། དེ་ཡིན་དུས་ད་ལྷོ་ཕྱོགས་དང་ག་བ་ཡིན་ནའི་ཨེན་ཌོ་སི་ཀོ་པི་དེ་གི་ལ་དེ་འདྲས་ཀྱི་ད་རེས་ཀྱི་ས་འདྲ་བེད་དུ་མ་རག་ཡ་རག་ཡ་མེད་པ་དེ་འདྲས་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཕོ་བ་བདེ་པོ་མེད་པ་བྱས་ཕོ་བ་རྒྱུན་རིང་པོ་ན་གི་ཡོད་པ་ན་ཨེན་ཌོ་སི་ཀོ་པི་ངེས་པར་དུ་བྱས་སོང་ན་ཨེན་ཌོ་སི་ཀོ་པི་བྱས་པ་ན་ན་ཚ་དེ་མི་འདུག་ན་མི་འདུག་ཞུ་དགོས་ར། ཡང་ཕོ་བ་མ་བདེ་བ་དེ་ག་རེ་བྱས་ནས་ཅིག་ཕི་རི་ཀུ་ཝེན་ཊི་ཅིག་ཡ་མུ་མཐུད་ནས་ཡོད་བསྡད་པ་ན་ཨ་ནི་གལ་སྲིད་སྔོན་དུས་ནས་ན་ཚ་དེ་ཤེས་ཐུབ་པ་ཅིག་ཡོད་ད་ཨེན་ཌོ་སི་ཀོ་པི་དེ་ད་ཡག་ཤོས་དེ་ཆགས་བསྡད་ཡོད་རེད། རྩིས་རྩིས་པའི་རུ་ད་ཕོ་བ་བདེ་པོ་མེད་པ་ན་བརྟག་དཔྱད་དེ་ཡ་དངོས་གནས་ཁོ་ར་ཕོ་བ་ནང་ལོགས་ལ་ཡ་རྨ་ག་རེ་ཆགས་ཡོད་ན་རེད། གཉན་ཚད་ཆགས་ཡོད་ན་ག་རེ་ཆགས་ན་ཨེན་ཌོ་སི་ཀོ་པི་བརྒྱུད་ནས་ཤེས་ཡོང་གི་འདུག་ཨ། རེད་རེད། འདི་དཔེ་མི་སྲིད་གལ་ཆེན་པོ་རེད། ག་ཟེར་ན་ང་རང་ཚོ་འདི་ད་ལྷོ་ཀོ་རི་ཡ་ཞུ་རེད། ཇ་པན་འདི་ཚོ་ནང་ལོགས་ལ་ཡ་ཕོ་བ་སྤྱིར་བཏང་གི་ང་རང་ཚོ་ནང་བཞིན་ཕོ་བ་ཀེན་སར་དཔེ་མང་པོ་ཡོད་དེ་ཚོ་ཁོང་ཚོས་ཀྱི་ཡ་ལོ་རེ་ལ་ཡ་ཁོང་ཚོས་ཀྱི་ཨེན་ཌོ་སི་ཀོ་པི་མང་པོ་མང་པོ་བྱེད་ཡོང་དུས་ཕི་རི་ཀུ་ཝེན་ཊི་བྱེད་ཡོང་དུས་སྔོན་དུས་ནས་ཤེས། སྔོན་དུས་ནས་ཤེས་བྱས་ནས་ཡ་སྨན་བཅོས་དེ་ཡ་མགྱོགས་པོ་བྱེད་བྱས་ནས་ཡ་དྲག་སྐྱེད་བྱུང་བ་མང་པོ་ཞེ་དྲག་རེད་ཤག་དེ་ང་ཚོ་ད་ལྟ་ཌོག་ཊར་ཨ་མིད་ཇ་ཝེད་ཁོ་རང་ད་ལྟ་སྔོན་མ་དུ་ཨ་རིར་ཕྱག་ལས་གནང་ཡོད་རེད། ད་ནང་བཞིན་ད་ལྟ་རྒྱ་གར་གྱི་ད་ལྟ་ཨེམ་སི་གི་གོལ་ཌི་མེ་ཌ་ལིསི་རེད། ཁོ་རང་ད་ཡང་སེ་ང་ཚོ་ཞུ་གི་འདུག་དེ་ཡིན་དུས་ཁྱེད་རང་ཚོ་ད་ལྟ་ཅིག་སྔོན་དུས་ནས་ཅིག་སི་ཀི་རི་ནིང་དེ་ཚོ་བྱས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ལྷག་པར་དུ་བོད་པ་ནང་ད་མང་པོ་ཞེ་པོ་ཅིག་ཡོད་དེ་རེད་ཁྱེད་ལ། རེད། ཨེམ་ཆི་ཀྲོ་ནི་ལགས་དེའི་སྐོར་ལ་ག་རེ་གསུང་ཡ་ཡོད། ཅིག་ག་རེ་ཟེར་དགོས་རེད། ད་ནད་རྟགས་དེ་ག་འདྲ་ཞིག་ནས་ཚང་མ་ངོས་ཟིན་དགོས་རེད། ན་ཚ་དེ་ཡོད་པ་གི་ཅིག་ཚོར་བ་ཅིག་ཡོང་དུས་སྒང་ལ་ལམ་སང་ད་ཞིབ་འཇུག་བྱེད་དགོས་པ་དང་བརྟག་དཔྱད་བྱེད་ཡ་གལ་ཆེན་པོ་རེད་བ། ལོ་རྒན་ལགས་ཨ་ནི་དེ་རྒན་ཚུལ་ཁྲིམས་རྡོ་རྗེ་ལགས་གསུངས་པ་ནང་བཞིན་ད་ཨེན་ཌོ་སི་ཀོ་པི་དཔེ་དེ་ག་རེ་ནད་རྟགས་མགྱོགས་པོ་ཆགས་ནས་དེ་ནས་དེ་བརྟག་དཔྱད་བྱེད་སྟངས་ཅིག་ཡོད་རེད་ར། ཡིན་ནའི་དེའི་སྔོན་ལ་ད་ནད་རྟགས་དཔེ་ཡང་མོ་འདྲ་པོ་ཅིག་དེ་སྐྱེ་ཡོང་གི་རེད། དཔེར་ན་དེ་ལེན་གྱི་ལེན་ན་ཡ་དེ་ད་ན་ཟུག་སྐྱེ་དེ་ཨ་ནི་དེ་དཔེར་ན་ང་ཚོ་དེ་བོད་སྨན་སྒང་ནས་དེ་རྩ་ལྟ་ཡ་དེ་ཆུ་ལྟ་ཡ་དེ་དངོས་གནས་དངོས་གནས་དེ་ཕོ་བ་མ་བདེ་བ་ཆགས་ན་ཡིན་ན་དེ་ནས་ཧ་གོ་ཐུབ་རེད་ར། ཨ་ནི་བོད་སྨན་རྩ་ནས་དེ་གང་ན་ཡང་དེ་དཔེར་ན་བོད་པའི་སྤྱི་ཚོགས་ནང་ན་ཡང་དེ་H. pylori དེ་Helicobacter pylori དེ་མང་པོ་ཅིག་དེ་ན་དེ་ཡོད་རེད་ར། ཡིན་ན་ལས་དེ་གི་རྒྱུ་མཚན་གཙོ་བོ་དེ་ང་ཚོ་དེ་microbiome སྒང་ནས་དེ་ཕན་ཐོགས་ཕན་པའི་སྲིན་འབུ་དེ་ཚོ་དེ་ཆེད་ལས་ཉམས་ནས་དེ་ནས་དེ་རྒྱུན་ལྡན་མ་ཡིན་པ་ཆགས་ཡོང་གི་རེད། ད་དངོས་གནས་བྱས་ན་དེ་Helicobacter pylori ང་ཚོ་དེ་ཕོ་བའི་གི་སྲིན་འབུ་ནང་ན་དེ་རྒྱུན་ལྡན་དེ་བསྡད་བསྡད་ཡོད་རེད། ཡིན་ནའི་ལས་འཕར་ནས་དེ་མི་འབོར་ག་རེ་དེ་གྲངས་ཀ་དེ་འཕར་ནས་དེ་ནས་དེ་ཕོ་བའི་གི་རྨ་ཨ་ནི་དེ་བད་ཀན་སྨུག་པོ་འདྲ་པོ་ཅིག་ཆགས་ཡོང་གི་རེད། ཨ་ནི་དེ་སྔོན་ནས་probiotics ཟ་ནས་ཁ་ལག་འཛེམ་ནས་དེ་བོད་སྨན་ཟ་ནས་ཡིན་ན་དེ་ནས་དེ་ཞི་དྲག་ཡོང་གི་མ་རེད། རྨ་དེ་ཚོ་སྐྱེ་ཡོང་གི་མ་རེད། བད་ཀན་སྨུག་པོ་སྐྱེ་ཡོང་གི་མ་རེད། དེ་ནས་འབྲས་ནད་ཕོ་བའི་གི་འབྲས་ནད་ཡང་སྐྱེ་ཡོང་གི་མ་རེད་ལ། རེད། ད་འབྲས་ནད་དེ་འདྲ་ལ་ཅིག་བོད་ཀྱི་སྨན་གྱི་ནང་ནས་བྱེད་ཐབས་འདྲ་བོ་ག་རེ་ཡོད་རེད། དེ་ལ་ཅིག་བྱེད་ཐབས་ཟེར་ན་རེད། ཡང་མང་པོ་ཅིག་གིས་དེ་འདྲའི་ལབ་ཀྱི་འདུག་བ། ད་འབྲས་ནད་དེ་ཐེངས་དང་པོ་ཡིན་ན་ཅིག་ད་ཕྱིའི་སྨན་གྱི་ཅིག་གཤག་བཅོས་བྱེད་ཡ་དང་ཁི་མོ་ཐེ་ར་པི་ཟེར་དེ་འདྲའི་བྱེད་ཡ་ན་ཞེ་དྲག་ཕན་གྱི་རེད། ཡིན་ན་ཁོ་རང་སི་ཊེ་ཇི་དེ་ཟིག་ཅིག་ད་ཉེན་ཁ་ཆེ་དུས་སྒང་ཨ་ནི་དེ་གི་ཞེ་དྲག་ཕན་མ་ཚད་བོད་ཀྱི་སྨན་པ་སྨན་དེ་འདྲའི་ཟ་ན་ཕན་གྱི་ཟིག་དེ་འདྲའི་སྐད་ཆ་ཡོང་གི་འདུག་བ། དེ་ཚོ་ཅིག་བོད་ཀྱི་སྨན་ཁང་ན་སྨན་གྱི་ནང་ན་ག་འདྲ་ཡོད་རེད། ལོ་རྒན་ལགས། ད་ང་ཚོ་2014དེ་སྨན་རྩིས་ཁང་དང་མཉམ་འབྲེལ་དེ་ཞིབ་འཇུག་བྱས་ནས་དེ་འབྲས་ནད་ཀྱི་རིགས་དེ་ཚོ་དེ་ཕྱི་ལུགས་གསོ་རིག་ནང་ནས་ད་གསོ་དཀའ་བའི་རིགས་དེ་ཚོ་བོད་སྨན་རྐྱང་པ་ཟ་ནས་ག་འདྲའི་སངས་དྲག་ཏུ་སོང་ཡོད་ཀྱི་ནད་པ་དེ་ཚོ་ང་ཚོ་དེ་ཆེད་རྩོམ་དེ་པར་སྐྲུན་བྱས་ཡོད་རེད། དེ་ནང་ན་ཡང་དེ་བོད་ཀྱི་འབྲས་ནད་དམིགས་བསལ་གྱི་ང་ཚོ་དེ་གྲུབ་འབྲས་དེ་ཚོ་བསྐྲུན་པ་རེད། ཨ་ནི་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ན་སྨན་པ་ཧང་སང་དེ་འབྲས་ནད་ནད་པ་མང་པོ་གཟིགས་ནས་དེ་ནས་ང་ཚོ་གྲུབ་འབྲས་དེ་ཚོ་དཔེ་ལེགས་པོ་ཡོང་གི་རེད། དེ་ཨེམ་ཆི་ཐང་ཏན་ནང་བཞིན་དེ་ཨེམ་ཆི་ཡེ་ཤེས་བསྟན་འཛིན་ནང་བཞིན་དེ་ཁོང་དེ་སྐུ་ཐིམ་ས་རེད། ཡིན་ན་ལས་ད་ང་ཚོ་དེ་རྒན་རྡོ་རྗེ་རབ་བརྟན་ན་ཤར་གཙང་མ་ཁོང་ཚོ་དེ་ཉམས་མྱོང་ཧང་སང་དཔེ་ཡག་པོ་ཡོད་རེད། དེ་ནས་དེ་ཐོག་མར་ཐོག་མར་དེ་ནད་རྟགས་ཆགས་དུས་སྒང་ལ་དེ་བོད་སྨན་ཟ་ཡ་དེ་ཧང་སང་གལ་ཆེན་པོ་རེད་ལ། ལགས་སོ། ཚུལ་ཁྲིམས་རྡོ་རྗེ་ལགས། ད་ཁྱེད་རང་གི་བོད་ཀྱི་འབྲས་ནད་ཚོགས་པ་ཟེར་ནས་བོད་ཀྱི་སྤྱི་ཚོགས་ནང་ལས་འགུལ་ཅིག་སྤེལ་བཞིན་པ་རེད། ད་འབྲས་ནད་ཚོགས་པ་ཟེར་རྒྱལ་སྤྱིའི་སྒང་གི་ཅིག་རྒྱལ་སྤྱིའི་Cancer Society ཟེར་ད་རྒྱལ་ཁབ་ཚང་མ་ན་མང་པོ་ཞིག་འདུག་བ། ཁྱེད་རང་ཚོ་ད་ཅིག་ཁེར་རྐྱང་ཅིག་རེད། ཡང་འཛམ་གླིང་རང་བཞིན་རྒྱལ་སྤྱིའི་རང་བཞིན་གྱི་ཚོགས་པ་གཞན་པ་ལ་འབྲེལ་བ་ཡོད་རེད་ཡོད་མ་རེད། ཨོ་ང་ཚོའི་ད་ལྟ་བོད་ཀྱི་འབྲས་ནད་ཚོགས་པ་འདི་ད་ལྟ་Union of International Cancer Control Swiss Geneva ད་ཀན་སར་གྱི་ད་ལྟ་ལྷན་ཚོགས་ཆེ་ཤོས་ཤིག་ཡོད་ར། གཞུང་འབྲེལ་མིན་པའི་ལྷན་ཚོགས་ཆེ་ཤོས་འདི་ཡ་སུད་སི་ཇི་ནི་ཝ་ལ་ཡོད་རེད། འདི་གི་ཡ་ང་ཚོ་ཚོགས་མི་ཆགས་བསྡད་ཀྱི་ཡོད། ཨ་ནི་ནམ་རྒྱུན་འདྲ་བོ་བྱས་ན་ཡ་རྒྱལ་ཁབ་གཞན་པ་འདྲ་བོ་བྱས་ན་དངུལ་ད་ལྟ་སུད་སི་ཕ་རེང་སྒོར་མོ་3000་ཐམ་པ་ཕུལ་དགོས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ད་ལྟ་བོད་པའི་འབྲས་ནད་ཚོགས་པ་ལ་དམིགས་བསལ་གྱི་ཅིག་བྱས་ན་ཡ་དངུལ་ཕུལ་མ་དགོས་ཐོག་བྱས་ན་ཡ་full time member དེ་བྱས་བྱས་ལྷག་པར་དུ་ཡ་ད་ལྟ་བོད་ཀྱི་འབྲས་ནད་ཚོགས་པ་ལ་ང་ཚོ་ཡ་རྒྱལ་སྤྱིའི་སྐྲན་ནད་ལྷན་ཚོགས་ཀྱི་World Cancer Congress ལ་ཡ་འོས་ཤོག་བླུག་ཡ་གི་ཐོབ་ཐང་ཡོད། འདི་ཡིན་དུས་ད་རྒྱལ་སྤྱིའི་སྐྲན་ནད་ལྷན་ཚོགས་ཀྱི་ངོས་འཛིན་ཡོད་ཀྱི་ཡ་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན་ལགས། རེད། དེ་བྱེད་དུས་སྒང་ལ་ད་རྒྱལ་སྤྱིའི་སྒང་ནས་ཡང་ཅིག་རོགས་པ་དེ་འདྲའི་རག་ཡ་ཐབས་ཤེས་ཡོང་གི་འདུག་གས། ག་རེ་ཟེར་ངས་དེ་རྒྱུ་མཚན་ཁྱེད་རང་ཚོའི་ལས་འགུལ་སྤེལ་དུས་ག་ད་འགྲོ་སོང་གང་ལ་གང་འཚམ་ཅིག་དགོས་པ་རེད་བ། དམིགས་བསལ་གྱི་ཅིག་ད་བོད་མི་ཉམ་ཆུང་དེ་འདྲའི་ལ་ཨེན་ཌོ་སི་ཀོ་པི་དེ་འདྲའི་ཅིག་བྱེད་ཡ་གི་ཅིག་ད་སྨན་རིན་དང་དེ་འདྲའི་མེད་དུས་གང་ཡང་རོགས་པ་བྱེད་ཐུབ་པ་ན་ཧ་ཅང་གི་ཕན་ཐོགས་ཀྱི་རེད། དེ་འདྲའི་བྱེད་དུས་ག་ཁྱེད་རང་ཚོ་ཡང་དཔལ་འབྱོར་འདུ་རུབ་དང་ཡང་ཅིག་དེ་འདྲའི་གི་རོགས་པ་བྱེད་ཡ་གི་ཐབས་ཤེས་ག་འདྲ་བྱེད་ཀྱི་ཡོད། ཨོ་རྒྱ་ད་ང་ཚོ་ད་ལྟ་ང་ཚོ་བོད་ཀྱི་འབྲས་ནད་ཚོགས་པ་ལ་ཡ་ད་བོད་ཀྱི་ཐེབས་རྩ་ངོས་ནས་རོགས་པ་ཞེ་དྲག་གནང་གི་ཡོད་རེད། བོད་ཀྱི་ཐེབས་རྩའི་ངོས་ནས། ཨ་ནི་བོད་ཀྱི་ཐེབས་རྩའི་གཙོས་པའི་བརྒྱུད་ཀྱི་ཡ་ཨ་ནི་ཡང་Tibet Relief Fund ཁོ་རང་ཚོས་ང་ཚོའི་གི་ལས་འཆར་ལ་མཉམ་ཞུགས་བྱེད་ཀྱི་ཡོད་རེད། ཕྱག་རོགས་གནང་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་བོད་ཀྱི་ཐེབས་རྩ་གཙོ་བོ་རུ་ཆགས་བསྡད་ཀྱི་ཡོད། དེ་མིན་གྱི་ཡ་ང་ཚོའི་གི་ཡ་ལས་འཆར་དེའི་སྐབས་སུ་ཡ་སྐབས་རེ་སྦྱིན་བདག་མང་པོ་དེ་ཚོ་ཡོང་བསྡད་ཀྱི་ཡོད་རེད། ཁོ་རང་ཚོའི་གི་contribution བ་མཉམ་དུ་བྱེད་དགོས། ད་ད་ལྟ་ང་ཚོ་བོད་ཀྱི་འབྲས་ནད་ཚོགས་པ་རུ་ཆ་མཚོན་པ་ན་ཡ་ང་ཚོའི་གི་ཕྱི་རྒྱལ་ནས་ཡ་རོགས་དངུལ་ལེན་ཡ་ལ་ཡ་FCRA ཟེར་ཞིག་དགོས་ཀྱི་ཡོད་ར། དེ་ད་ལྟ་ང་ཚོ་ཡོད་མ་རེད། དེ་ཡིན་དུས་ད་ད་ལོ་ཕལ་ཆེར་རག་ཡ་གི་རེ་བ་ཡོད། གལ་སྲིད་དེ་བྱུང་བ་ཡིན་ན་མ་འོངས་པ་ནས་ཡང་ང་ཚོ་ཅིག་གི་སུད་སི་ཇི་ནི་ཝ་ཁོ་རང་ཚོའི་ངོས་ནས་ཡང་ཅིག་ཕྱག་རོགས་རོགས་པ་བྱེད་ཡ་ན་རེད། འདི་ནང་བཞིན་གྱི་ཡང་རྒྱལ་སྤྱིའི་གི་སྐྲན་ནད་ལྷན་ཚོགས་གཞན་པ་དེ་ཚོ་ཁོང་ཚོའི་ངོས་ནས་ཡང་ང་ཚོ་ལ་རྒྱབ་སྐྱོར་དང་དེ་འདྲ་ཅིག་རོགས་པ་བྱེད་ཡ་གི་ཡིན་ནའི་ལམ་ཁ་ཞིག་ཡོད་ར། ད་ལྟ་ང་ཚོ་ལམ་ཁ་དུ་མ་སོང་ན་འདི་ཡོད་མ་རེད། ལྷག་པར་དུ་བོད་ཁ་ས་དེ་རྒྱལ་སྤྱིའི་སྐྲན་ནད་ལྷན་ཚོགས་ཁོ་རང་ཚོའི་ངོས་ནས་ཡང་ང་ཚོ་ཚོགས་འདུ་འདི་འདྲ་ལ་སྐད་བཏང་དུས་ཨ་ནི་འགྲོ་སོང་ཆ་ཚང་ཁོ་རང་ཚོ་བཏང་གི་ཡོད་རེད། ག་ཚོད་དེ་བསྡད་ས་ཁོ་རང་ཚོའི་ལས་འཆར་ཆ་ཚང་བྱས་རྗེས་ལྷག་པར་དུ་ང་ཚོའི་འདི་ལ་ཡ་ཁོ་ཚོའི་གི་master course མང་པོ་གནང་གི་ཡོད་རེད། དེ་ཡིན་དུས་ང་ཚོ་བོད་སྐྲན་ནད་ཚོགས་པ་ནང་ལ་ཡ་ང་ཚོ་ཚོགས་མི་ལ་ཡ་དེ་འདྲའི་གི་master སློབ་སྦྱོང་བྱས་དེ་འདྲ་ཡོད་རེད། ང་ཡ་དེ་འདྲ་སློབ་སྦྱོང་བྱས་གོ་སྐབས་བྱུང་སོང་། Patient Advocate Program དེ་འདྲ་དེ་འདྲ་བྱས་བྱས་ཨ་ནི་དེ་ལ་ཡ་live class ཨ་ནི་དེ་སྐབས་སུ་ཡ་རྒྱལ་སྤྱིའི་གི་ཡ་ཨ་ནི་རྒྱལ་ཁབ་མང་པོ་ནས་ཡ་མཉམ་ཞུགས་གནང་བྱས་བྱས་ནས་ཡ་འཛིན་གྲྭ་དུ་ཚོགས་ཡ་online classes རེད། དེ་འདྲ་ཚོགས་བྱས་བྱས་ནས་ཡ་ཚོགས་འདི་སྒང་ལ་ཡ་སོ་སོའི་ངོས་ནས་མཉམ་ཞུགས་དུ་དེ་ཡི་གེ་དེ་ཚོ་བྲིས་མ་འོངས་པ་ལ་ཡ་ཁོང་ཚོས་ཆ་རྐྱེན་དེ་འདྲ་གནང་དེ་ཡིན་དུས་འདི་ནས་ནང་བཞིན་གོ་སྐབས་དེ་ཡང་སེ་ཡང་སེ་ཡོད། འདི་ཡིན་དུས་ག་དུས་ནས་ཡང་ང་ཚོ་བོད་སྐྲན་ནད་ཚོགས་པ་ལ་གོ་སྐབས་དེ་མཐུན་རྐྱེན་དེ་ཡོད་ཞེས་ཞུ་ཡིན་ནམ། ལགས་སོ། ཐུགས་རྗེ་གནང་། ཨ་ནི་ཨེམ་ཆི་ཀྲོང་ལིང་ལགས། ད་ལྟ་གི་ཀན་སར་ད་འབྲས་ནད་ཟེར་ཡ་དེ་འགོས་ནད་ཅིག་མ་རེད་བ། ཁོ་འགོས་ཀྱི་ཡོད་པ་མ་རེད། ཡིན་ན་ན་ཚ་དེ་ཕོག་བསྡད་ཡ་དེ་ཚོ་ལ་ཅིག་དབྱེ་འབྱེད་མ་བྱེད་ཡ་ཆེད་དུ་ད་སེམས་ཀྱི་ནང་དཀའ་ངལ་མང་བ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཡང་བོད་པ་མང་པོ་ཅིག་གིས་ཨོ་ཁོ་ལ་འབྲས་ནད་ཡོང་དུས་སྒང་ལ་ཁོ་མཁྲིས་ནད་དེ་ཁ་ལག་ཟོས་པ་ན་འགོས་ཀྱི་རེད་ཟེར་དོགས་པ་མེད་མཁན་དེ་འདྲ་ཡང་མི་སྲིད་པ་མ་རེད། དེ་བྱེད་དུས་སྒང་ལ་ཀན་སར་ཡོད་མཁན་ན་ཚ་ཡོད་མཁན་དེ་ཚོ་ལ་ཅིག་དབྱེ་འབྱེད་མ་བྱེད་ཡ་དང་སེམས་ཀྱི་དཀའ་ངལ་འཕྲད་ཀྱི་མ་འཇུག་ཡ་དེ་གལ་ཆེན་པོ་ག་འདྲ་ཅིག་རེད། ད་སེམས་ཀྱི་སྒང་ལ་ཅིག་གནོན་ཤུགས་ར་དེ་འདྲ་ཡོང་དུས་སྒང་ལ་ན་ཚ་དེ་སྡུག་རུ་འགྲོ་བ་ཞིག་ངོས་འཛིན་བྱེད་ཀྱི་འདུག་བ། རྒན་དཔལ་ལྡན་རྒྱལ་ལགས། ད་དངོས་གནས་ད་ཁྱེད་རང་གསུངས་པ་ནང་བཞིན་ཧང་སང་ཡ་གལ་ཆེན་པོ་རེད། དེང་སང་དེ་བོད་སྨན་གཅིག་པ་མ་ཡིན་པ་ད་ནི་དེ་ཕྱི་ལུགས་གསོ་རིག་ཁོང་ཚོ་ད་རང་དེ་ངོས་ལེན་བྱས་ཡོད་རེད། ད་དཔེར་ན་Harvard གི་འབྲས་ནད་སྡེ་ཚན་དེ་ཚོ་ཁོང་ཚོ་ག་དུས་ནས་དེ་འབྲས་ནད་ཀྱི་ནད་པ་དེ་ཚོ་དེ་སེམས་གསོ་ཡ་དེ་གལ་ཆེན་པོ་བརྩི་གི་རེད། གང་ཡིན་ཟེར་ན་འགོ་ནད་སྔོན་འགོག་མ་ལག་དེ་བྱེད་ལས་སྒང་ནས་དེ་སེམས་སྒང་ནས་དེ་གལ་ཆེན་པོ་བརྩི་གི་རེད་ར། དཔེར་ན་དེ་སེམས་སྐྱོ་པོ་ཆགས་ནས་དཀའ་ངལ་འཕྲད་ནས་དེ་ད་རེ་བ་མ་ཡིན་པ་ཚོར་ནས་དེ་ནི་དེ་འགོ་ནད་སྔོན་འགོག་མ་ལག་གི་ཆེད་ལས་ད་རང་གི་ཉམས་འགྲོ་གི་རེད། ནི་བྱས་ཙང་ང་ཚོ་དེ་དམ་པའི་ནང་ཆོས་སྒང་ལ་ཡང་ད་ང་ཚོ་བློ་སྦྱོང་གི་ཉམས་ལེན་ཞེ་དྲག་དཔེ་ཡག་པོ་ཡོད་རེད། ནི་དེང་སང་ཉམས་ལེན་དེ་ཚོ་དེ་ནང་པ་མ་ཡིན་པ་དེ་ཚོ་ཡང་བེད་སྤྱོད་བཏང་ཡོད་རེད། གང་ཡིན་ཟེར་ན་དེ་གྲུབ་འབྲས་དེ་ཚོ་འབྲས་ནད་སྒང་ནས་དེ་ཕན་ཐོགས་ཞེ་དྲག་ཆེན་པོ་ཡོད་རེད་ལགས། ལགས་སོ། ཚུལ་ཁྲིམས་རྡོ་རྗེ་ལགས། ཁྱེད་རང་ག་རེ་དགོངས་ཀྱི་འདུག་ད་ཁྱེད་རང་སྤྱི་ཚོགས་བོད་པ་གི་གཞིས་ཆགས་གང་ག་ཕྱིན་ཡ་རེད། ཨ་ནི་འབྲས་ནད་ཡོད་མཁན་མི་དེ་འདྲ་ལ་ཐུག་ཡོད་རེད། ཁོ་ཚོ་ལ་ཅིག་དཀའ་ངལ་འདྲ་བོ་ག་འདྲ་འཕྲད་ཀྱི་འདུག་སེམས་ཀྱི་དཀའ་ངལ་དེ་འདྲ་འདུག་ཨེ་ཡང་། ཨོ་ད་སྤྱིར་བཏང་གི་ལ་འདི་ཆགས་དུས་འོ་རེད། ག་ཚོད་དུས་ད་ཀན་སར་ན་ཡོང་དུས་ཨ་ནི་དངངས་སྐྲག་ཞེ་པོ་ཅིག་སྐྱེ་ཡོང་གི་འདུག་ག་ཞུ་དུས་ཉེ་ཆར་གྱི་གནས་ཚུལ་རེད། ད་ཉི་མ་ཁ་ཤས་གོང་ལ་ཨ་ནི་བུ་མོ་གཉིས་ཡང་ང་ཚོ་ཡིག་ཚང་ལ་ཡོང་བྱས་ཤིང་ཡང་ཨ་མ་ལགས་དེ་ལ་ཀན་སར་ནད་རྟགས་བསྟན་ཤག་ཟེར། ཨ་ནི་ཞེ་པོ་ངུ་འདུག་ཨ་ནི་ཨ་མ་ལགས་ཡ་ད་བེད་ང་དུས་ད་ཁ་ལག་ཟ་ཡ་དེ་འདྲ་ཅིག་ཁ་སང་དེ་སྔོན་ལ་གཤག་བཅོས་ཅིག་བྱས་ཤག་རེད་བ། གཤག་བཅོས་དེ་བྱས་གྲུབ་བྱས་ལ་ཡ། ཨ་ནི་ད་བུ་སྣོད་ཀྱི་གཤག་བཅོས་ཅིག་བྱས། ཨ་ནི་གཤག་བཅོས་དེ་བྱས་ལ་གཤག་བཅོས་དེ་ཡག་པོ་ཆགས་དེ་བྱས་ཡིན་དུས། ད་དེ་གཤག་བཅོས་འདི་གི་ཡ་ཤ་རྡོག་འདི་ཡ་བརྟག་དཔྱད་བྱེད་ཡོང་དུས་ཨ་ནི་ད་ཀེན་སར་རེད་ཟེར་དུས་ཨ་མ་ལགས་དུ་ཞལ་ལག་ཟ་ཡ་དེ་མཚམས་བཞག་ཨ་ནི་བུ་མོ་གཉིས་དེ་ཞེ་དྲག་ངུ་འདུག་དེ་ཡིན་དུས། ད་མང་པོ་ཞིག་ལ་ཡ་ང་རང་ཚོའི་བོད་པའི་སྤྱི་ཚོགས་སྤྱིའི་ནང་ལོགས་ལ་ཡ་ཀེན་སར་ཟེར་དུས་ཡ་ད་ཧ་ལམ་ད་ཀེན་སར་ན་སོང་ད་ཤི་ཡ་ཡིན་ཤག་ཤག་དེ་འདྲའི་གི་ངོས་འཛིན་ཞིག་ཡོང་བསྡད་ཀྱི་འདུག་དེ་མ་ཡོང་ཡང་ཐབས་ཤེས་བྱེད་དུས་ཡ་ང་རང་ཚོའི་ནང་ལོགས་ལ་ཀེན་སར་ནད་པ་དྲག་སྐྱེད་མང་པོ་ཞིག་བྱུང་ཡོད་རེད། དེ་ཡིན་དུས་ང་ཚོ་ངོ་དེབ་བརྒྱུད་ནས་ནད་པ་དེ་ཚོ་དྲག་སྐྱེད་དེ་ཚོ་ཡ་ཡང་སྲིད་བསྟན་དེ་ང་ཚོའི་ཡིན་དེ་ལས་ཀ་དེ་འདྲ་ཞིག་བྱེད་ཡིན་དེ་བསྟན་དེ་མེད་རེད། ང་ཚོས་ཀྱི་ཡ་དེའི་བརྒྱུད་བྱས་ནས་ཡང་མི་མང་དེ་ཚོ་སློབ་སྦྱོང་ཞིག་ཐོན། ང་ཚོ་ཀེན་སར་ནད་པ་དེ་འདྲ་ཡ་མང་པོ་དྲག་ཡོད། ཨ་ནི་ཆོས་དབྱིངས་ལགས་ཕོ་བ་ཀེན་སར་གཙང་མ་དྲག་ནས་ད་ལྟ་ལྷ་ཏག་ཏག་ཡོད་རེད། བུ་བསྟན་འཛིན་ཉི་མ་དྲག་ཡོད། དབྱངས་སྐྱིད་དྲག་ཡོད། མང་པོ་ཞེ་པོ་ཡོད་རེད་ནད་པ་གྲངས་ཀ་དེ་དུས་དེ་འདྲའི་མང་པོ་ཞེ་པོ་ཅིག་དྲག་ཡོད་དུས་མང་པོ་ཞེ་པོ་ཅིག་གིས་ཡ་ཀེན་སར་ན་སོང་ན་ནི་ཅིག་སྤྱི་འཐུས་ཡ་ཁ་གོ་རྟོགས་ཉུང་ཉུང་བྱས། ཡིན་དུས་ནི་ཡ་འདི་དངངས་སྐྲག་ཞེ་པོ་ཅིག་སྐྱེ་ཡ་ཅིག་ཆགས་བསྡད་འདུག་ནང་མི་ཁོ་རང་ལ། སྐབས་རེ་ཡ་སྙིང་རྗེ་ད་དཔལ་འབྱོར་གྱི་ནང་མི་དཔལ་འབྱོར་གནས་སྟངས་མེད་པ་ཞིག་བྱས་ཏོག་ཙམ་ཡོད་པ་འདི་ཨ་ནི་ནད་པ་ག་རེ་ལ་ཡ་ད་འདི་རེད། ནད་པ་ག་རེ་ལ་ཡ་སྨན་བཅོས་མེད་པ་གནས་བབ་འདི་འདྲ་ཆགས་ཡོད་རེད་བ། དེ་ཡིན་དུས་ད་རིམ་པ་གསུམ་པ་བཞི་པ་དེ་འདྲ་སླེབས་ཚར་ཡིན་དུས་ད་སྨན་བཅོས་མེད་པའི་སྒང་ལ་ཨ་ནི་སོ་སོའི་ནང་ལ་པེ་ཤག་དངུལ་ཏོག་ཙམ་ཡོད་པ་འདི་ད་ནད་པ་འདི་ཁོ་རང་ལ་ད་ག་རེ་བྱུང་ན་བྱུང་ངའི་ཕ་མ་རེད་འགྲོ་སོང་བཏང་གི་ཡིན་ཟེར་ཆོག་གི་ལ། འདི་འདྲ་ཡང་ང་ཚོའི་གི་ལམ་སྟོན་བྱེད་བྱས་ནས་ཡང་ང་ཚོ་དཀའ་གི་ཡོད་རེད། ག་ཟེར་དུས། ཨེམ་སི་གི་ཨེམ་ཆི་པ་ཆེད་ལས་པ་ཆེན་པོ་དེ་འདྲ་ཡོད་རེད། ཁོ་རང་ཚོ་ལ་ཡང་ང་ཚོ་ལམ་སྟོན་ཞུ་བྱས་ནས་ད་སྨན་བཅོས་དེ་བྱེད་ག་མ་བྱེད་ག་ཟེར་ནད་པ་དེ་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་ཞུ་དུས། ཨ་ནི་ནད་པ་དེ་ལ་ཡང་འོ་ད་སྨན་བཅོས་མ་བྱེད་ཟེར་གལ་སྲིད་ན། སྤྱིར་བཏང་གི་གཤག་བཅོས་བྱས་ན་ཡང་མི་རོ་ཞིག་ལ་གཤག་བཅོས་བྱེད་ཡ་ཡོད་རེད། དེ་ཡིན་དུས་ད་ལྟ་གཤག་བཅོས་མ་བྱེད་ཟེར། ད་རིམ་པ་དེ་ཐ་མ་ཆགས་ཚར་ཞིག་ཡོང་གི་མི་འདུག་ཟེར་དུས་དེ་འདྲའི་སྐབས་སུ་ཡང་ང་ཚོ་མཚམས་བཞག་བྱས་བྱས་ནས་ཡ། ཨ་ནི་ཀེན་སར་ན་ཡོང་དུས་ནང་མི་དེ་ཡང་མི་གཅིག་གཅིག་པོ་ན་གི་ཡོད་མ་རེད། ནང་མི་དེ་གང་ཟག་མཉམ་དུ་འཁྱེར་ཡོང་དགོས་རེད་ད། འདི་འཁྱེར་ཡོང་དུས་ཨ་ནི་ང་ཚོའི་ཡ་ལམ་སྟོན་བྱེད་བྱེད་བྱས་ནས་ཡ་དེ་འདྲས་བྱེད་ཡ་སྐབས་རེ་སྨན་བཅོས་ཡོད་པ་ཡིན་ན་ཡིན་དང་མིན་ཨ་ཅང་ཅང་ང་ཚོ་འགྲོ་སོང་བཏང་དགོས་ཀྱི་ན་རེད། བཏང་ནས་ཆོག་པ་རེད། སྐབས་རེ་མེད་པ་དེ་འདྲས་ཡིན་ན་ང་ཚོའི་ངོས་ནས་ཡ་ཁོ་རང་ཚོ་ཨེམ་ཆི་ཆེ་ཁག་དེ་འདྲས་སྟོན་བྱེད་བྱས་ནས་ཨ་ནི་ཁོ་རང་ཚོ་སློབ་གསོ་རྒྱག་ཡ། ད་དེ་ཡིན་དུས་ང་ཚོ་མི་མེད་ས་ཟེར་ཡ་དེ་སྐྱེ་རྒ་ན་འཆི་ཡོད་རེད། དེ་ཡིན་དུས་སྐབས་སུ་ད་སོ་སོའི་གི་ཡ་ད་དེ་ཡ་མེད་པའི་གནས་བབ་བཟོ་ཡ་མེད་པའི་གནས་བབ་ཅིག་ཡོད་པ་ན་ཨ་ནི་དེ་ཚོ་ལ་ཡ་ང་ཚོས་ལམ་སྟོན་བྱེད་བྱས་ནས་ཨ་ནི་ཁོ་རང་ཚོ་ལ་ཡ་ད་ཟུག་འཇགས་ཀྱི་སྨན་བརྒྱུད་ནས་analgesic medications morphine དེ་ཚོ་ན་ད་རེས་ཁ་སང་གི་ལ་དཔེ་ཁག་པོ་ཁག་པོ་རེད། ཡིན་ན་ཡང་ད་ལྟ་བོད་འབྲས་ནད་ཚོགས་པ་ལ་ང་ཚོ་CAN support གི་བརྒྱུད་ནས་ཡང་morphine ག་ཚོད་དགོས་ན་ང་ཚོ་རག་གི་ཡོད། དེ་ཡིན་དུས་ང་ཚོའི་གི་འབྲེལ་བ་བཟོས་བྱས་ནས་དེ་ཡིན་དུས་ཁོ་རང་ཚོ་ལ་ཡ་ད་ཤི་ཁ་ལ་མོ་དེ་ཡིན་མིན་ན་ཡང་ཅིག་ང་ཚོའི་ངོས་ནས་ཡང་སྨན་གྱི་ཚོ་ཟུག་མ་རྒྱག་ཡ། ཟུག་མ་རྒྱག་ཡ་ནི་ཁོ་རང་ཚོ་གི་ཡང་last wish ལབ་ར་ད་སོ་སོའི་གི་ཡ་ད་མཐའ་མའི་གི་ཡ་ཡང་སོ་སོའི་གི་འདོད་པ་ག་རེ་ཡོད་དེ་ཚོ་བསྐྲུན་ཐུབ་ཡ་རོགས་པ་བྱེད་ཡ། དེ་ཡིན་དུས་ང་ཚོའི་གི་འདི་ལས་འཆར་འདི་བརྒྱུད་ཅིག་ནང་མང་པོ་ཞིག་འདུག་སེ་བཀག་ཐུབ་བྱུང་ཡོད། ལགས་སོ། ཐུགས་རྗེ་གནང་། ཌོག་ཊར་སྒྲོལ་ནི་ལགས་ད་ལྟ་ད་བོད་ཀྱི་སྤྱི་ཚོགས་ནང་འབྲས་ནད་བྱུང་བ་ནི་ག་ལ་གང་འཚམ་ཡོད་རེད། ཁྱེད་རང་ཡིན་ན་བོད་ཀྱི་སྨན་སྐོར་ལ་སློབ་སྦྱོང་བྱས་ཡ་རེད། ཨ་ནི་ཕྱིའི་མི་རིགས་ལ་སློབ་སྦྱོང་བྱས། ད་ལྟ་ཡིན་ན་ཝེ་སི་ཀོན་སིན་སློབ་གྲྭ་ཆེན་མོའི་ནང་ད་སེམས་ཁམས་ཀྱི་འཕྲོད་བསྟེན་སྐོར་ལ་ཞུགས་པ་དེ་འདྲའི་མང་པོ་ཞིག་གིས་ཁྱེད་རང་ཉམས་མྱོང་གཞི་ལ་བཞག་ནས་ད་ལྟ་ནད་དེ་ཉིད་ནད་པ་དེ་ཚོ་ལ་ཁྱེད་རང་གི་ལམ་སྟོན་འདྲ་བོ་ག་རེ་བྱས་ཡོད། ད་ལྟ་ག་རེ་བྱེད་དགོས་པ་ད་ཁོ་ཚོས། ལགས་སོ། རྒན་ལགས་ཐུགས་རྗེ་གནང་། ད་ནམ་རྒྱུན་ཡིན་ན་དེ་འབྲས་ནད་ཀྱི་ནད་པ་ཡིན་ན་ཚོ་དེ་སོ་སོ་གི་རང་བཞིན་ལ་བརྟེན་ནས་ཟས་དང་སྤྱོད་ལམ་དེ་ཧང་སང་གལ་ཆེན་པོ་དེ་བསླབ་བྱ་སྟོན་ཡོང་གི་རེད། དེ་དང་མཉམ་དུ་ད་དཔེར་ན་དེ་ཀེན་སར་ཡིན་ན་འབྲས་ནད་ཡིན་ན་དེ་སེམས་པའི་དཀའ་ངལ་འཕྲད་དེ་ཐབས་ལམ་དེ་དགོས་ཀྱི་རེད། དཔེར་ན་དེ་ཁྱིམ་ཚང་མཉམ་དུ་འཛོམས་ཡིན་ན་སོ་སོ་གི་གྲོགས་པོ་གྲོགས་མོ་བཟང་ཙམ་མཉམ་དུ་འཛོམས་ཡིན་ན་ཡིན་ན་སོ་སོ་གི་ག་རེ་ཡིད་ཆེས་དད་པའི་གི་རྩ་བའི་བླ་མ་དེ་བསྟེན་ཡིན་ན་དེ་ཧང་སང་གལ་ཆེན་པོ་བརྩི་གི་རེད། ད་ཨ་རི་ནང་ལ་ཡིན་ན་ཡང་དེ་ཆོས་ལུགས་འདྲ་མི་འདྲ་ཡོད་རེད། ཨ་ནི་སོ་སོ་གི་མི་ཚེ་ནང་ལ་དེ་ནང་དོན་གཙོ་བོ་དེ་མིག་བལྟས་ནས་དེའི་སྒང་ནས་དེ་ཉི་མ་རྟག་པར་དེ་སོ་སོ་གི་ལས་ཀ་སོ་སོ་གི་མི་སུ་ཐུག་ཡ་དེ་དེ་ཧང་སང་ཡ་དེ་ད་དོ་སྣང་དེ་བྱས་ནས་གལ་ཆེན་པོ་བརྩི་གི་རེད། ཨ་ནི་ང་ཚོ་དེ་བརྟག་དཔྱད་ཁང་དེ་དབང་རྩ་རིག་པ་གི་བརྟག་དཔྱད་ཁང་དེ་རེད། སྡེ་ཚན་དེ་Center for Healthy Minds། ཨ་ནི་དེའི་སྒང་ནས་དེ་གྲུབ་འབྲས་དེ་ཚོ་དེ་དངོས་གནས་བྱས་ན་ད་དམིགས་བསལ་རྒྱས་ཡོང་གི་རེད། དེ་དྲག་སྐྱེད་ཀྱི་ནད་པ་དེ་ཚོ་ཁོང་ཚོ་དངོས་གནས་བྱས་ན་སེམས་གསོ་ཡ་དེ་གལ་ཆེན་པོ་བརྩི་གི་རེད། གང་ཡིན་ཟེར་ན་རྩ་དཀར་གྱི་ནང་ལ་ཡང་དེ་inflammation སྒང་ནས་དེ་དངོས་གནས་དམིགས་བསལ་གྱི་དྲག་སྐྱེད་ཆགས་ཡ་དེ་ད་ཤུགས་རྐྱེན་ཡོད་རེད། ཨ་ནི་བྱས་ཙང་དེ་སེམས་གསོ་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་ལ། ཨ་ནི་དེ་བྱས་དེ་ག་ད་ནད་པ་དེ་ཚོ་གི་ག་རེ་བྱེད་དགོས་རེད། ཅིག་བོད་པ་གི་སྨན་པ་འདྲ་བོ་བསྟེན་དགོས་ཀྱི་ཡོད་རེད། ཨ་ནི་རང་བཞིན་གྱི་ད་ཅིག་ཁོ་ཚོ་རོགས་ཚོགས་དེ་འདྲ་ལ་ཅིག་ལམ་སྟོན་ཞུ་ཡ་དེ་གལ་ཆེན་པོ་ག་འདྲས་མཐོང་གི་ཡོད་ན། ལོ། ད་ནམ་རྒྱུན་ནི་ང་ཚོ་ཨ་རི་ནང་ལ་ཡང་དེ་འབྲས་ནད་ཀྱི་ནད་པ་དེ་ཚོ་ཁོང་ཚོ་དེ་ཕྱི་ལུགས་གསོ་རིག་དང་སྲོལ་རྒྱུན་གྱི་སྨན་ལུགས་དེ་ཚོ་ཟུང་འབྲེལ་བྱས་ནས་མང་ཆེ་དེ་སྨན་བཅོས་བསྟེན་ཡོད་རེད། ད་བོད་པའི་ཨེམ་ཆི་དེ་ཐག་ཉེ་པོ་ཡོད་ན་ཨ་ནི་ཁོང་ཚོ་སྨན་བཅོས་བྱེད་ཐུབ་ཡོད་ན་དེ་རབ་དེ་རེད། ད་མང་པོ་ཅིག་དེ་ཀི་མོ་དང་རེ་ཌི་ཨེ་ཤན་ཆགས་ནས་ཁོང་ཚོ་སོ་སོ་གི་གཟུགས་པོ་ཧང་སང་དེ་མགྱོགས་པོ་ཆགས་ཡོང་གི་རེད། གཅིག་དེ་བོད་སྨན་ཡང་བསྐྱར་ཅིག་ལུས་ཟུངས་དེ་སྟོབས་ཡག་པོ་བཟོ་ཡས་དེ་ད་ནུས་པ་དེ་ཡོད་རེད། དེ་སྒང་ལ་ཡང་དེ་འབྲས་ནད་ཀྱི་ནད་པ་མང་པོ་ཅིག་ཁོང་ཚོ་དེ་བོད་སྨན་རྐྱང་པ་ཟས་ནས་ཁོང་ཚོ་ཡང་ནས་ཟུངས་དྲག་ཏུ་སོང་ཡས་དེ་ད་མང་པོ་ཡོད་རེད། བྱས་ཙང་ནམ་རྒྱུན་ནས་ང་ཚོ་དེ་ཟུང་འབྲེལ་བྱས་ནས་དེ་ཀི་མོ་ཐེ་ར་པི་དང་རེ་ཌི་ཨེ་ཤན་དང་ཟས་དང་ཆུ་དང་བོད་སྨན་མཉམ་འབྲེལ་དེ་ད་བསླབ་བྱ་བཏོན་ཡོད་རེད། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་རིང་ང་དུས་ཚོད་ཀྱི་ངས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ད་འབྲས་ནད་ཟེར་ཡ་དེ་འཛམ་བུ་གླིང་གི་སྒང་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། བོད་ཀྱི་སྤྱི་ཚོགས་ནང་རང་བཞིན་གྱི་དཀའ་ངལ་ཅིག་འཕྲད་ཡོང་གི་འདུག་དེ་ལ་ཨ་ནི་ད་ཚུལ་ཁྲིམས་རྡོ་རྗེ་གིས་བོད་ཀྱི་འབྲས་ནད་ཚོགས་པ་ཟེར་ནས་རོགས་སྐྱོར་བྱས་དང་བྱེད་བཞིན་པ་རེད། ཡང་རྣམ་པ་ཚོ་གིས་ཅིག་དེ་འདྲའི་ལ་རོགས་རམ་བྱེད་ཡ་གི་འདོད་པ་ཡོད་ན་ཁོང་ལ་འབྲེལ་བ་གནང་རོགས་གནང་ཟེར་ཞུ་གི་ཡིན། ཨ་ནི་རྣམ་པ་གཉིས་ཀ་དེ་རིང་ང་ཚོ་ལས་རིམ་འདིར་ཕེབས་པ་ལ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཆེ་གནང་།